གྲོགས་པོ་བསོད་ནམས་ལགས། ང་ཚོ་བོད་པའི་གཞས་དང་ཞབས་བྲོའི་རྣམ་གྲངས་མང་པོ་འདི་འདྲ་ཁྱེད་རང་གིས་ཐུགས་དུས་ཙམ་པ་བོད་ལྗོངས་གླུ་གར་གྱི་རྒྱ་མཚོ་ཡིན་པས་ཁྱེད་རང་གིས་མཁྱེན་གྱི་ཡོད་ཤག་ཁོང་། ཧ་ཙི་ཁོང་། དེ་ད་ཁྱེད་རང་སྔོན་མ་ཨ་མའི་གྲོད་ཁོག་ནང་ཡོད་དུས་ནས་ངས་ཤེས་ཀྱི་ཡོད་ཁོང་། འོ་ཙི་ཁོང་། ད་བྱས་ན་ཁྱེད་རང་མཁྱེན་མདོག་ཁ་པོ་ཞུ་ན་ག་ཅིག་བྱས་ནས་ཁོང་དེ་རིང་ངས་གོ་སྐབས་འདི་བཟུང་ནས་ཁྱེད་རང་ལ་བཀའ་འདྲི་ཁ་ཤས་ཞུ་ཡ་ཡོད་ཁོང་། ག་རེ། ཁྱེད་རང་ཉི་མ་རྟག་པར་སྦག་ནང་འཛུལ་བསྡད་མཁན་ཅིག་གིས་ང་ཡ་དྲི་བ་འདོན་རྒྱུ་ཨེ། ཧ་ཙི་ཁོང་། མ་གཞི་ང་ཉི་མ་རྟག་པར་སྦག་ནང་ལ་འགྲོ་གི་ཡོད་དེ་ཁོང་། ཡིན་ནའི་སྦག་ནང་ནས་ཁོང་ང་སློབ་སྦྱོང་རག་ཡ་མང་པོ་ཞིག་རག་འདུག་ད། ཧ་ཙི་ཁོང་། ཁྱེད་རང་གིས་བཤད་ཤོག་ལ། སྦག་ནང་ནས་ནི་སློབ་སྦྱོང་རེ་ཞིག་ག་རེ་རག་ཡ་རེད་ལ། ཧ་ཙི་ཁོང་། ད་བྱས་ན་ངས་ཁྱེད་རང་ལ་བཀའ་འདྲི་ཞུ། ཁྱེད་རང་གསན་ན་ཨ། ཁོང་། ལུག་ཟེར་ན་ག་རེ་ཟེར་དགོས་རེད། ལུག་ལ། ལ། ཨ་ཙི་དེ་ལས་སླ་པོ་རེད་པ་ཁོང་། བེ་ཟེར་མ་རེད། ག་རེ། བེ་ཟེར་ན་ག་རེ་ཟེར། ཨ་ཙི། ངས་ཟེར་ན་སེམས་ཅན་ལུག་ཟེར་ཡོད་ཁོང་། ཨ་ཙི་ཁོང་། ངས་ཟེར་ན་ལུག་ཟེར་མེད་ད། ཨ་ནི། ངས་ཟེར་ན་གྲངས་ཀ་ག་ཚད་རེད་ཞུ་ཡོད་ཁོང་། གྲངས་ཀ་ལ། ལ་འོ། འོ་ཅིག་ཏག་ཏག་ཁོང་། དེ་ཁྲི་དེའི་ནང་གྲངས་ཀ་ཀླད་ཀོར་ཁོང་། ཨ་ཙི་ཁོང་། ཀླད་ཀོར་ག་འདྲས་ཟེར་ནས། དེ་ལས་སླ་པོ་རེད་པ། ལུག་ཟེར་ཡ་དེ་སེམས་ཅན་ཚང་མའི་ནང་ནས་ཉམ་ཆུང་ཤོས་རེད་པ། འོ་རེད་པ། ཀླད་ཀོར་དེ་གྲངས་ཀ་ཚང་མའི་ནང་ནས་ཆུང་ཤོས་སོང་ཙང་ཀླད་ཀོར་བྱས་རེད་པ། ཁོང་སྣང་བ་མི་འདྲ་བའི་སྐད་ཆ་ཁོང་། ཨ་ཙི་ཁོང་། ཁྱེད་རང་སྐྱག་རྫུན་བཤད་ནས་དེ་ལས་འདྲ་ཆགས་དེ་འདྲ་བཤད་ཤེས་ཀྱི་མི་འདུག་ཁོང་། ཨ་ཙི་ཁོང་། སྐྱག་རྫུན་དེ་ལས་འདྲ་ཆགས་བཤད་ཟེར་ན་དེ་ག་ཚིག་རེད་ཁོང་། དེ་ཁྱེད་རང་དེ་གཟིགས་དང་ཁོང་། 2011། 2011 དེ་ན་ག་འདུག་གོ། ཀླད་ཀོར་དེ་གཉིས་ཀྱི་མར་བརྩི། 11 གི་ཡར་བརྩི་རེད་མི་འདུག་ཁོང་། བྱས་ཙང་དེ་འདྲ་བྱས་ཏེ་འདྲ་ཆགས་པོ་མི་འདུག་ཧ་ལས། ད་ཟེར་མ་ཁྱེད་རང་ཟེར་ན་ཀླད་ཀོར་མ་རེད་ཞུ་གི་རེད། ད་ག་ད་ག་ཀླད་ཀོར་མ་རེད། ཨ་ནི་ཁོང་། དེའི་གྲངས་ཀ་ཀླད་ཀོར་མེད་ན་དེ་ག་རེད་ཁོང་། དེ་ཡིན་ན་གྲངས་ཀ་དྲུག་རེད་ཁོང་། གྲངས་ཀ་དྲུག་ལ། ད་ག་ཁོང་དེ་ག་རེད། དེ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤོ་རྩེ་དུས་ཙམ་པ་གྲངས་རྩི་སྟངས་ཤིག་རེད་ཁོང་། ཧ་ལས། ཤོ་ལ། ལའོ། ཁོང་ཁྱེད་རང་གིས་ཤོ་གསུང་དུས་ཙམ་པ་མ་གཞི་ང་རང་སྦག་ནང་ཕྱིན་ཏེ་ཤོ་རྩེ་མྱོང་མེད་དེ། ཡིན་ནའི་ཁོང་ཤོ་ཐོག་ལ་ཤོ་རྩེ་བ་ཞུ་ནས་ཡང་ཨོ་ཟེར་ད་ཁོང་། ཁོང་ཁྱེད་རང་ཤོ་མཁྱེན་གྱི་ཡིན་ནས། ད་ཅི་ནི་སྟབས་ཡག་སོང་ཁོང་། ག་ན་སོང་། བྱས་ན་དེ་རིང་ང་རང་གཉིས་འདིའི་འཛོམས་ཚོགས་དེ་ལ་ཤོ་བཀྲམ་མ་ཅིག་བཀྲམ་ནས་ག་འདྲས་འདུག་ཁོང་། ད་ག་རང་རེད་ཁོང་། ཁྱེད་རང་ཉི་མ་རྟག་པར་སྦག་ནང་ཕེབས་མཁན་ཅིག་དང་ང་སྦག་ནང་མ་འགྲོ་མཁན་བར་ལ་ཡང་ཤོ་ཡག་པོ་ཞིག་རྩེ་ན། ཡ་ཡིན་ན་བྱས་ནས་ཁོང་དེ་རིང་ང་རང་གཉིས་ཤོ་སྐྱོན་ཡ། ཡ་ཁྱེད་རང་ཨུ་ཚུགས་གནང་ཤོག་ཁོང་། ཁོང་། ངའི་ཤོ་བཤད་དེ་ཡང་དེང་དུས་ཤོ་བཤད་དེ་འདྲ་ད་ཁོང་། ཁོང་ཁྱེད་རང་དེང་དུས་མོ་ག་རེ་ཤོ་བཤད་སྐྱོན་ན་སྐྱོན། ངས་དེ་ལན་ཚ་ཚ་ཅིག་སྐྱོན་མ་གཏོགས་ངའི་མི་ལ་རིན་ཆེན་ལབ་གི་མ་རེད་ཁོང་། ཨ་ཙི་ཁོང་། ད་ལྟ་ཁྱེད་རང་དགའ་ཡ་ང་དྲག་ད་ཁོང་། ཡ། གཟིགས་ཤིག་ཁོང་། ད་ཅིག་ཁྱེད་རང་ཨུ་ཚུགས་ཡིན་ད་ཁོང་། ཏེ་པ་ར་ནས་ག་ཡིན་ད་ཁོང་། ཡ་པ་ར་ནས་འགོ་ཚུགས་ཡ། ཏེ་པ་ར་པ་ར་པ་ར་ཏེ་པ་ར། པ་ར་སྤེན་པ་བཀྲ་ཤིས་ཀྱི་རྒྱ་སྨྱུག་ཤོག་པ་བསོད་ནམས་རེད། ཁོང་། ཏེ་པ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 ་ཏེ་པ་ར། ཤོ་པ་ར་བྱེད་ནས་བྱེད་མོ་རེད། མི་བསོད་ནམས་པ་དག་གི་ནམ་ཡང་བྱེད་ཀྱི་མ་རེད་ཅེས་རེད་ཁོང་། ངས་བྱེད་ཀྱི་མ་རེད་ལ། གཟིགས་ཤིག་ཁོང་། ངས་བྱོན་བྱོན་མ་བྱོན་གཟིགས་ཤིག་ཁོང་། ཏེ་སོ་སོ། ཏེ་སོ། ཏེ་སོབ་དེ་ག་ལ་ཤི་བ་ནད་གཞི་ག་རེ་ཕོག་རེད། ཁོང་སོབ་དེ་ག་ལ་ཤི་བ་ནད་གཞི་ག་ཕོག་ཡོད་མ་རེད། ཨ་ནི། ཏེ་སོབ་སོབ་སོབ། ཏེ་སོབ། མི་སོབ་དེ་ཤི་ནི་ཟ་རེད། ཤ་སོབ་དེ་ཤི་ནི་ལྟས་ངན་ཡིན་ཅེས་རེད་ཁོང་། ང་ལྟས་ངན་ན་གཟིགས་ཤིག་ཁོང་། ང་ལྟས་ངན་རེད་འདུག་རེད་འདུག་ཟེར། ཏེ་ཟིན། ཟིན་ད་མང་པོ་ཟིན་མིན་ཏེ་ཕྱི་རྒྱལ་བུ་མོ་ཟིན་མ་མྱོང་། ག་རེ་ཕྱི་རྒྱལ་བུ་མོ་ཟིན་མ་མྱོང་། ཁྱེད་རང་གསན་ན། ཏེ་ཟིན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 ། ཏེ་ཟིན། སྨན་རེ་ཟིན་རྒྱུ་བཞག་ནས་དབྱངས་སྐྱིད་ཕར་ལ་ཤོག་ག་རེ་སྨན་རེ་ཟིན་རྒྱུ་བཞག་ནས་དབྱངས་སྐྱིད་ཤོག་ཟེར། གཟིགས་ཤིག་ཁྱེད་རང་དབྱངས་སྐྱིད་ངུ་ཤོག་ཟེར་ཡ་ཁོང་། ག་རེ་ངུ་ཤོག་རེད། ཏེ་ཁམ་ཁམ་ཁམ། ཏེ་ཁམ། ཁམས་པའི་ལ་འོག་ནས་ཁྲིད་དོན་དུ་དབྱངས་སྐྱིད་ཐང་ལ་ངུ་ཤོག་ཟ་ཁོང་། ག་རེ་དབྱངས་སྐྱིད་ཐང་ལ་ངུ་ཤོག་ཁྱེད་རང་གསན་ན། ཏེ་ང་ཏེ་རྔམ་གྱི་བུ་མོ་ང་ལ་མགོ་ལ་ཆག་སྒོ་ཁྱེར་ཡོད་ཅེས་རེད་ཁོང་། ག་རེ་ཁོང་། ངའི་མགོ་ལ་ཆག་སྒོ་ཨེ། ཏེ་གཟིགས་ཤིག་ཁོང་། ཆག་སྒོ་ཁྱེར་སོང་ཁྱེར་སོང་ཟེར་ཡ་ཁོང་། ཏེ་ལུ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 ་ཏེ་ལུ། ལུ་སྐམ་པོ་མི་ཟ་ཀ་མེད། ང་བསོད་ནམས་བསོད་ཚིག་རྫོགས་ལེ་རེད། ག་རེ་བསོད་ནམས་བསོད་ཚིག་རྫོགས་ལེ་ཁོང་། ཏེ་ལུ་ལུ་ལུ་ཏེ་ལུ། ལུ་སྐམ་པོ་ཟས་དང་མི་ཟས་མི་བསོད་ནམས་ནམ་ཡང་སྐམ་པོ་རེད་ཅེས་རེད་ཁོང་། ང་སྐམ་པོ་རེད། ཁྱེད་རང་ང་ལས་སྐམ་པ་ཞིག་ད་དུང་ང་སྐམ་པོ་ན་གཟིགས་ཤིག་ཁོང་། ཏེ་ཐིང་ཐིང་ཐིང་ཏེ་ཐིང་། ཐིང་རེ་མིན་ནས་ཐིང་བ་མེད། དགྲ་གོ་ས་མིན་ནས་ཐིང་ཐིང་བྱས། ད་ཅིག་ཁོང་འདིའི་འདྲ་ནས་སྐྱོན་ཡོད་ད་ཡ། ག་རེ་སོང་། ཏེ་ཐིང་ཐིང་ཐིང་ཏེ་ཐིང་། ཕོ་ནི་བ་སྐྱེ་དམན་ཉམ་ཆུང་ཡིན། འདིའི་འདྲ་ནས་རྙོག་དྲའི་གམ་ཆུང་ཡིན་ཅེས་རེད་ཁོང་། ག་རེ་ཁོང་། རྙོག་དྲའི་གམ་ཆུང་ཨེ། ག་རེ་རྙོག་དྲའི་གམ་ཆུང་། ཏེ་ཤ་ཤ་ཤ། ཏེ་ཤ། ཤ་ཟ་ཡ་བོད་པའི་ལུགས་སྲོལ་ཡིན། ཤ་ཆ་གཉིས་མེད་ན་ཐོག་འགྲོ་མེད་ཟ་ཁོང་། ག་རེ་ཤ་ཆ་གཉིས་མེད་ན་ཐོག་འགྲོ་མེད། ཏེ་ཤོ་ཤོ་ཤོ། ཏེ་ཤོ། ཤ་ཤ་རྐྱང་ཟེར་དུས་ཁ་ལ་ཤ། སྙིང་གང་མ་དྲན་དུས་སེམས་ལ་བདེ་ཟ་ཨ་ཅེ་རེད་ཁོང་། ག་རེ་ཁོང་། སྙིང་གང་མ་དྲན་དུས་སེམས་ལ་བདེ་ཨེ། གཟིགས་ཤིག་ཁོང་། ཁྱེད་རང་སྙིང་གང་མ་ག་འདྲས་ཡོང་གི་འདུག་གཟིགས་ཡ་ཁོང་། ཏེ་ཁྱུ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 ། ཏེ་ཁྱུ། ཁྱུ་ཁྱུ་བུ་མོའི་འགྲོ་ས་རེད། འདི་མི་ཤི་རྐང་ཚིག་ལོ་ལེ་རེད། ག་རེ་ཁོང་། ངའི་མིང་གང་མ་རྐང་ཚིག་ལོ་ལེ། སྣང་བ་མི་འདྲ་བའི་སྐད་ཆ་ཁོང་། ཁྱེད་རང་གཟིགས་ན། ཏེ་ཁྱུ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 ། ཏེ་ཁྱུ། སྦྲུལ་ཁྱུག་པ་སྦྲུལ་གྱི་ཡོན་ཏན་ཡིན། ཁྱུག་ཀ་ལ་རྙོག་དྲའི་གམ་ཆུང་ཡིན་ཅེས་རེད་ཡ། ཁོང་། རྙོག་དྲའི་གམ་ཆུང་ཨེ། གཟིགས་ཤིག་ཁོང་། རྙོག་དྲའི་གམ་ཆུང་ཁྱེད་རང་དབུ་ལ་འབར་གི་གཟིགས་ཤིག་ཁོང་། ཏེ་ཐོག་ཐོག་ཐོག། ཏེ་ཐོག་ཐོག་བརྒྱབ་ན་ཁྱེད་རང་དབུ་ལ་བརྒྱབ། མེ་འབར་ན་ཁྱེད་རང་དབུ་ལ་འབར། སྣང་བ་མི་འདྲ་བའི་སྐད་ཆ། མེ་ངའི་མགོ་ལ་འབར་རྒྱུ་ཨེ། ཁྱེད་རང་གསན་ན། ཏེ་ཐོག་ཏེ་ཐོག་ཏེ་ཐོག་ང་རིན་ཆེན་མི་ས་སྤྱོད་ས་ཡིན། ཐོག་མགོ་ལ་ སྐྱེ་བའི་སེམས་ལྡན་མེད་ཅེས་རེད། ག་རེ་ཁོང་མི་བཟང་སྤྱོད་བཟང་ཨེ། གཟིགས་ཤིག་ཁོང་། ཁྱེད་རང་མི་བཟང་སྤྱོད་བཟང་དེ་ངས་ལུང་ཁུག་ཅིག་ནང་གཡུག་བཞག་ཁོང་། ག་རེ་ལུང་ཁུག་ནང་གཡུག་ཡ་ཡིན་ན། འཆམ་འཆམ་དེ་འཆམ་འཆམ་དེ་འཆམ། ཆབ་མདོ་བར་དུ་ཁྲིད་ཤིག་དེ་ནས་ཆབ་མདོ་གཡུག་ཤིག་ཆབ་མདོ་གཡུག་ཡས། སྟབས་ཡག་སོང་ཁོང་། ག་ན། དེ་འཆམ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 ། དེ་འཆམ། ཆབ་མདོ་གོང་མའི་རྒྱ་མཚོ་ཡིན། ང་དེ་ནས་ཞག་ནི་སྐྱིབས་ཤ་ཡིན་ཅེས་རེད་ཁོང་། ཁྱེད་རང་དེ་འདྲ་གསུངས་ན་ངས་ཁྱེད་རང་སྤྱང་པོ་ཞུ། ཁྱེད་རང་གཟིགས་ཤིག་འདུག་ལ་ཁོང་། ཏག་ཏག་རེད་ཁོང་། ངས་བོད་དྲན་པ་བྱས་པ་ཁྱེད་རང་དང་མི་ཞུ་ཡིན་ན་དེ་གིན་ང་ཡར་ཡོང་དུས་ནས་ད་ཁྱེད་རང་མ་དེ་ཨ་མགྱོགས་པོ་ཤོག་ཨ་མགྱོགས་པོ་ཤོག་ད་ཁོང་ཅིག་ཤེས་ནི་མ་རེད། ཧ་རེ་ད་རང་རེད་ཁོང་།